ད་ང་ཚོས་ཡོངས་གྲགས་ཀྱི་ངོས་འཛིན་བྱེད་བསྡད་ཡ་དེ་རེད་བ། ཡང་དག་པར་སྐྱེ་བ་ལ་སོགས་པ་ནི་མི་སྣང་སྟེ། གཞི་བཏགས་པའམ་རུང་བའམ་གྲུབ་པའི་མཐའ་ལ་བརྟེན་ནས་སྒྲོ་བཏགས་པ་འབའ་ཞིག་གོ་ཟེར་ཚིག་དེ། ད་དེ་ཙམ་མ་ཟད་པའི་དེ་ནས་སློབ་དཔོན་ཞི་བ་འཚོ་གི་ད་ལྟ་བདེན་གཉིས་རྣམ་པར་འགྲེལ་བའི་རྒྱས་པའི་དཀའ་འགྲེལ་དེ་གི་ནང་ལོགས་ལ་ཡང་ད་དེ་གི་གསལ་བཤད་ཞིབ་པ་ཅིག་གནང་འདུག་ཨ། འདུག་ཨ་འདུག་ཨ། བྱས་ཙང་ད་ད་ལྟ་འདི་མི་སྣང་བའི་རྒྱུ་མཚན་གསལ་པོ་ཞེ་པོ་ཅིག་ད་ལྟ་སློབ་དཔོན་ཞི་བ་འཚོ་གི་བདེན་གཉིས་རྣམ་པར་འབྱེད་པའི་དཀའ་འགྲེལ་གྱི་ནང་ལོགས་ངས་འདི་ནས་བཀོད་ཡོད། ད་ལྟ་རྩོམ་ཤོག་འདིའི་ནང་ལོགས་ལ། བྱས་ཙང་དེ་ཚོ་ནང་གསལ་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་ཡོད་རེད་ཞུ་ཡ་བྱས། ད་དེ་ནས་སློབ་དཔོན་ཞི་བ་འཚོས་ཞི་འཚོ་ཡབ་སྲས་ཀྱི་སྐྱོན་སྤོང་ག་རེ་བྱས་ནས་མ་མཛད་རེད་ཟེར་ཡ་དེ་ལ་ངས་འདི་ན་དོགས་སློང་ཅིག་བྱས། དེ་ལ་གསལ་བཤད་ཅིག་ཞུས་ཡོད། རྩ་བའི་རྨོངས་འཆར་ཅིག་འདི་ནང་ལ་བཀོད་ཡོད། ག་རེ་ཞུས་ཡོད་པ་རེད་ཟེར་ན། སློབ་དཔོན་ཞི་འཚོ་དཔོན་སློབ་ཀྱིས་ད་ལྟ་དཔལ་ལྡན་ཟླ་བའི་སྐྱོན་སྤོང་མཛད་ཆོག་ཡ་ཅིག་ལས་མ་མཛད་ཡ་ག་རེ་ཟེར་ཡ་དེ་རེད་བ། བྱས་ཙང་ད་ཁོང་གིས་དབུ་མ་རྒྱན་རྩ་འགྲེལ་མཛད་བྱས་ནས་ད་རང་ལུགས་ཀྱི་ཕ་གི་དབུ་མ་དེ་དབུ་མའི་ལྟ་གྲུབ་དེ་རྣལ་འབྱོར་སྤྱོད་པ་པ་དང་མཐུན་པར་བྱས་ནས་དེ་འདྲའི་གི་ཐུན་མོང་མ་ཡིན་པ་ཅིག་ད་བཀྲལ་ཡ་གི་ཆ་ཚང་དགོངས་གཞི་ཆ་ཚང་ཅིག་ཡོད་བསྡད་པ་ཡིན་ཙང་དེ་གའི་དེ་ཆ་ཚང་གསལ་བཤད་གནང་བྱས་ནས་ཕ་གི་ཡིག་འཇོག་ཅིག་གནང་ཡོང་བའི་སྐབས་ལ། དེ་མཚམས་ལ་གང་ལ་གང་འཚམ་ཅིག་གསལ་བཤད་ཆགས་འགྲོ་གི་ཡོད་དུས། དེ་འདྲ་ཅིག་ལ་དགོངས་བྱས་ནས་གསལ་པོ་ལན་མ་བརྒྱབ་པ་མིན་འགྲོ། དཔེར་ན་ང་ཚོ་མི་ཁ་ཤས་ལན་བརྒྱབ་པའི་སྐབས་ལ་ཡང་ཁ་ཐུག་མ་བརྒྱབ་པ་བྱས་ནས་འུ་སྐད་རྒྱབ་ལྗོངས་མང་པོ་ཅིག་བཤད་ནས་ལན་ཐེབས་བསྡད་ཡ་ཅིག་ཡོད་རེད་བ། འོ་དེ་འདྲ་འདྲ་པོ་ཅིག་མིན་འགྲོ་བསམ་བྱས་ནས་འདི་འདྲ་བཀོད་ཡོད་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་རྫོགས་སོང་། དེ་ནས་ད་བགྲོ་གླེང་པ་གསུམ་པ། འཕགས་ཡུལ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་གླིང་གི་མཁས་པའི་དབང་པོ་སློབ་དཔོན་རིག་འཛིན་རྡོ་རྗེ་མཆོག་ནས་བསྟན་པའི་སྙིང་པོ་སྤྲོས་བྲལ་ལ་དཔྱད་པ་ལུང་རིགས་བང་མཛོད་ཅེས་བྱ་བའི་རྩོམ་ཡིག་ཐོག་ནང་དོན་སྙིང་བསྡུས་དེ་མར་སྙན་སྒྲོན་ཞུ་རོགས་གནང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། དེ་རིང་བགྲོ་གླེང་ཐེངས་གསུམ་པ་ལ་དངོས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བའི་རྒྱལ་ཁབ་སྙིང་རྗེའི་རང་གཟུགས་སྡོམ་གསུམ་འཛིན་པའི་མངའ་བདག་སྐྱེ་འགྲོའི་ཡོངས་ཀྱི་སྐྱབས་མགོན་འཛམ་གླིང་ཞི་བདེའི་དེད་དཔོན་གང་ཉིད་ཀྱིས་དབུས་པའི་ཞྭ་སེར་བསྟན་པའི་མངའ་བདག་དགའ་ལྡན་ཁྲི་རིན་པོ་ཆེ་དང་། དེ་ག་ནང་བཞིན་ཆོས་ལུགས་རིས་སུ་མ་ཆད་པའི་དགེ་བཤེས་དང་མཁན་པོ་བགྲོ་གླེང་པ་དང་ཟུར་ཉན་པ་ཡོངས་ལ་གུས་པས་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གིན་ད་རྟེན་འབྲེལ་བསྟོད་པ་གི་ནང་ལོགས་ལ་ཚིག་དེ་འདྲས་ཅིག་མཇལ་སོང་། ཡོན་ཆབ་ཕྱི་དང་ཁར་མཆོད་པའི། གསུང་གི་རྒྱུན་ནི་མ་འགགས་པ། གསུང་གི་རྒྱུན་ནི་མ་འགགས་པ། ཁྱོད་ལ་ཡོན་ཆབ་སྐྱེས་པ་ཡི། དེ་ཡང་སྐལ་བ་བཟང་སྙམ་བགྱིད་ཟེར་གྱི་ད་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་གི་ཚིག་དེ་འདྲས་ཅིག་མཇལ་ཤག་ད་དེ་ལ་བསམ་བློ་ཅིག་བཏང་ཡོང་དུས། དེ་རིང་ད་དེ་ལ་མཁས་དབང་མང་པོ་ཅིག་འཛོམས་ཡོང་དུས། རྒྱལ་བ་དགྱེས་པའི་གི་མཆོད་སྤྲིན་དང་དེ་ནས་མཁས་པ་རྣམས་ཡིད་ཚིམ་པའི་གི་ད་གསལ་བཤད་ཅིག་ཞུ་ཡ་མེད། གང་ཡིན་ཟེར་ན་ད་ལྟ་ང་རང་ད་དེ་བ་ལ་མིང་འདི་སློབ་དཔོན་ཟེར་བྲིས་བཞག་འདུག་དེ་ཡིན་ནའི་ད་སློབ་དཔོན་མ་རེད། ད་དགེ་ཕྲུག་རང་རེད། དེ་ནས་ད་དེ་ཡོང་དུས་མཁས་པ་རྣམས་ཡིད་ཚིམ་པ་ཅིག་ཁྱོན་ནས་ད་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ན་ལས་ད་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན། དབུགས་ཀྱི་རྒྱུན་མ་འགགས་པ་དེ་ནས་སྟོན་པ་ཁྱེད་ལ་ཡིད་ཆེས་བྱུང་བ་དེ་ཡང་སྐལ་བ་བཟང་ཟེར་གསུངས་པ་ནང་བཞིན། ད་དེ་འདྲའི་མཁས་དབང་འཛོམས་པའི་གི་དབུས་སུ་ད་རང་ཡང་དེ་འདྲའི་གི་ད་བགྲོ་གླེང་གི་གསལ་བཤད་ཅིག་བྱེད་ཐུབ་པ་དེ་ད་སོ་སོ་གི་ངོས་ནས་ད་སྐལ་བ་བཟང་ཟེར་ད་དེ་འདྲའི་ཅིག་དགའ་བ་སྒོམ་པའི་གི་ངོས་ནས་ད་ད་ལྟ་གི་ད་རྩོམ་ཤོག་དེ་མར་གསལ་བཤད་ཞུ་ཆོག་པ་ཞུ། ངེད་ཀྱི་ད་རྩོམ་ཤོག་འདི་ད་ལྟ་དེབ་འདི་གི་ནང་ལོགས་ཡིན་ན་463གྱི་ནང་ལོགས་ལ་འདུག་ད་ལྟ་སྤྱིར་བཏང་གི་ད་ངེད་ཀྱི་རྩོམ་ཤོག་དེ་དཔལ་ས་སྐྱ་པའི་གི་ལྟ་གྲུབ་ཀྱི་སྐོར་ལ་རེད། ད་དཔལ་ས་སྐྱ་པའི་གི་ལྟ་གྲུབ་ཟེར་ལབ་ཡོང་དུས་ད་ལྟ་གཙོ་བོ་དེ་ད་མཐའ་བཞི་སྤྲོས་བྲལ་འདི་རེད། ད་མཐའ་བཞི་སྤྲོས་བྲལ་ཟེར་ལབ་ཡོང་དུས་ད་མཐའ་དང་པོ་བདེན་པ་བཀག་དགོས་པ་དེ་ཕལ་ཆེར་ང་ཚོ་ཆོས་ལུགས་ཚང་མ་དང་ཕལ་ཆེར་མཐུན་གྱི་ཡོད་ས་རེད། ད་ཡིན་ན་ལས་ད་མཐའ་གཉིས་པ་བདེན་མེད་དེ་ད་དགག་དགོས་དང་མི་དགོས་དེ་ད་དཔེར་ན་ད་རི་བོ་དགེ་ལྡན་པའི་གི་ཕྱོགས་ལས་ན་ཕལ་ཆེར་ད་དགག་མི་དགོས་ཡ་གི་ལུགས་དེ་ཡིན་ས་རེད། ད་ལྟ་ད་བཀའ་བརྒྱུད་རེད། རྙིང་མ་རེད། ད་ས་སྐྱ་གསུམ་ད་ད་ག་ནང་བཞིན་ཇོ་ནང་ཡང་ད་ག་རང་ཡིན་གྱི་རེད། ད་དེ་ཚོ་གི་ལུགས་ལ་ཡིན་ན་ད་མཐའ་གཉིས་པ་བདེན་མེད་དེ་ཡང་འགོག་དགོས་པ་གཅིག་ད་འགོག་ཡོང་དུས་ད་ལྟ་ཀུན་མཁྱེན་གོ་རམས་པའི་གི་གཞུང་ནང་ལོགས་ལ་ད་ལུང་དྲངས་ཚད་གང་ག་ད་མདོ་ཡི་ལུང་གཅིག་དང་དེ་ནས་དབུ་མ་རང་རྒྱུད་པའི་གི་གཞུང་གཅིག་མ་གཏོགས་ད་ཐལ་འགྱུར་བའི་གི་གཞུང་དེ་ཕལ་ཆེར་དྲངས་མེད་པའི་གི་ཚུལ་འདྲ་ཅིག་རེད། ད་དྲངས་མེད་ཡོང་དུས་ད་མཁས་པ་དེ་ཚོ་རེད། ད་ག་ནང་བཞིན་ད་བསླབ་པ་སློབ་གཉེར་བ་རེད། ད་ཚང་མ་གིས་ད་ཐལ་འགྱུར་བའི་གི་ལུགས་ཀྱི་ལྟ་བ་དེ་མཐའ་བཞི་སྤྲོས་བྲལ་གང་འདྲ་ཡིན་ན། གང་ཡིན་ཟེར་ན་ད་ཐལ་འགྱུར་བའི་གི་ད་ལུང་གཅིག་གཅིག་གང་དྲངས་མི་འདུག་ད་མདོ་ཡི་ལུང་རྐྱང་རྐྱང་གཅིག་དེ་ནས་རང་རྒྱུད་པའི་གི་ལུང་དཔེར་ན་དབུ་མ་རྒྱན་དང་དབུ་མ་སྣང་བ་ལ་སོགས་པ་ལས་གསུངས་པའི་གི་དཔེར་ན་ དགག་བྱ་ཡོད་པ་མ་ཡིན་པས་ཡང་དག་རྟོགས་ན་བཀག་མི་སེལ་ཟེར་ཡ་དང་། དེ་ནས་སྐྱེ་བ་ལ་སོགས་མེད་པའི་ཕྱིར། སྐྱེ་བ་མེད་ལ་སོགས་མི་སྲིད་ཟེར། རང་རྒྱུད་པའི་གི་གཞུང་རང་དྲངས་ནས་དེ་ནས་མཐའ་གཉིས་པ་བདེན་མེད་འགོག་རེད་མ་གཏོགས་ཐལ་འགྱུར་བའི་གི་ལུང་ཅིག་དྲངས་ནས་ཕལ་ཆེར་མཐའ་གཉིས་པ་འགོག་པའི་གི་གཞུང་ཅིག་ད་ཕལ་ཆེར་ཀུན་མཁྱེན་གོ་རམས་པ་གི་གཞུང་རེད། ད་ག་ནང་བཞིན་ཤཱཀྱ་མཆོག་ལྡན་རེད། དེ་ཚོ་གི་ནང་ལ་ཕལ་ཆེར་གསལ་པོ་མེད་ཚོད་འདྲ་ཅིག་རེད། ད་ཡིན་ན་ལས་ད་ཐལ་འགྱུར་བའི་གི་ལུགས་ལ་ཡང་ད་མཐའ་གཉིས་པ་བདེན་མེད་དགག་དགོས་རེད་ཟེར། ད་ངེད་ཀྱི་རྩོམ་ཤོག་དེ་གི་བརྗོད་བྱ་ཡིན་དུས་ད་དེ་ལ་ཅི་མ་གསལ་བཤད་བྱེད་དགོས་ཡིན་དུས། ད་ངེད་ཀྱིས་འདི་ནས་མ་ད་གཙོ་བོ་དེ་མཐའ་གཉིས་པ་བདེན་མེད་ད་འགོག་དགོས་པ་ཅིག་ད་དེའི་གི་རྒྱབ་ལྗོངས་ཀྱི་ལུང་ཅིག་མར་དྲངས་བཞག་ཡ་མ་གཏོགས་དེ་ལ་འགྲེལ་བཤད་མི་གསལ་མི་གང་ཡིན་ཟེར་ན་ཚང་མ་ད་མཁས་པ་ཡིན་དུས་ད་ཚིག་ཁོ་རང་གིས་ཧ་གོ་འགྲོ་གི་རེད་བསམ་གྱི་ཡོད། ད་དགག་བྱ་ཟེར་ན་རེད། དགག་གཞི་ཟེར་ན་རེད། ད་གཞི་ཆོས་ཅན་གཅིག་གི་སྟེང་དུ་ད་ཚང་མ་གཏན་ལ་ཕབ་དགོས་རེད། དཔེར་ན་བུམ་པ་གི་སྟེང་དུ་བུམ་པ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བའི་གཏན་ཚིགས་དེ་གིས་མཐའ་དང་པོ་འགོག་ཅིང་། དེ་ནས་ཡང་ཆོས་ཅན་ད་ག་རང་རེད། བུམ་རེད། མཐའ་གཉིས་པ་འགོག་བྱེད་ཀྱི་གཏན་ཚིགས་དེ། ད་གཏན་ཚིགས་དེ་གི་ཕྱོགས་ཆོས་རེད། རྗེས་ཁྱབ་རེད། ད་སྒྲུབ་བྱེད་ཀྱི་ལུང་འདི་ད་ལྟ་ངེད་ཀྱི་འདིའི་ནང་ལོགས་ལ་ཅིག་ད་ཀྱི་ནང་ལོགས་ལ་ཡོད་པའི་སྟོང་གསལ་ཡོད་མིན་ན་སྟོང་པ་ཡོད་པར་ག་ལ་འགྱུར་ཞེས་པའི་གི་གཞུང་འདི་རེད། ད་ཚིག་རྐང་དང་པོ་གཉིས་དེ་ད་ཕལ་ཆེར་སྔ་རྒོལ་གྱི་ཚུར་བཀོད་པའི་གི་ད་ཚིག་འདྲ་ཅིག་རེད་ཤག་ད་ཚིག་རྐང་གཉིས་ཕྱི་མ་གཉིས་དེ་ད་རང་ལུགས་དབུ་མ་པ་གི་ཕར་ལན་འདེབས་ཚུལ་དེ། གལ་ཏེ་སྟོང་པ་ཅུང་ཟད་ཡོད་མིན་ན་སྟོང་པ་ཡོད་པར་ག་ལ་འགྱུར་ཟེར། སྟོང་མིན་ཟེར་ད་ལྟ་བདེན་གྲུབ་ཅིག་རེད་དོ། ད་བདེན་གྲུབ་མེད་པའི་རྒྱུ་མཚན་གྱིས་འདི་བཀག་པའི་གི་བཀག་ཆོས་སྟོང་ཉིད་ཀྱང་མེད་ཟེར། བཞག་ཡོད། དེ་ནས་གཅིག་འདི་དེ་རྩ་ཤེས་རང་གི་ཚིག་ད་ལྟ། ངེས་པར་འབྱིན་པ་གསུངས་ཟེར། ད་ཚིག་དང་པོ་གི་སྐབས་སུ་སྟོང་པ་ཉིད་རྟོགས་པའི་གི་བློ་དེ་གི་མཐར་འཛིན་གྱི་ལྟ་བ་ད་ཡོད་པར་འཛིན་པའི་གི་བློ་དེ་ཚོ་འགོག་གི་རེད། དེ་ནས་གང་དག་སྟོང་པ་ཉིད་ལྟ་བ་དེ་དག་སྒྲུབ་ཏུ་མེད་པར་གསུངས་ཟེར་ལབ་ཡོང་དུས་སྟོང་པ་ཉིད་ལྟ་བ་དང་སྟོང་པ་ཉིད་ལ་ཞེན་པའི་གི་བློ་ད་འདི་དགག་དགོས་པ་ཅིག་ད་ཚིག་ཁོ་རང་གིས་འདི་གསལ་གྱི་འདུག་ཟེར། ད་འདི་རྩ་ཤེས་རང་གི་རྩ་བ་བྱས། དེ་ནས་གཅིག་འདི་རབ་བྱེད་18པ་བདག་དང་ཆོས་བརྟག་པའི་གི་སྐབས་སུ། བདག་གོ་ཞེས་བྱ་རྟག་འགྱུར་ཞིང་། བདག་མེད་ཞེས་བྱ་བརྟན་པར་འགྱུར། ཞེས་པའི་སྐབས་སུ། དེའི་གི་སྐབས་ཀྱི་བདག་མེད་དེ་ད་བདེན་མེད་ཡིན་པ་དེ་ང་ཚོ་དེའི་གི་ཐིག་གི་ཚིག་གསལ་ལ་མཇལ་ན་ཡང་རེད། བུདྡྷ་པཱ་ལི་ཏ་ཁོ་རང་ལ་མཇལ་ན་ཡང་ད་ག་རང་འདུག་ཟེར། ཚིག་གང་ཡིན་ཟེར་ན། ལས་རྒྱུ་འབྲས་མེད་པར་ལྟ་ཡི་གི་གང་ཟག་ལ་དེ་ནས་ལས་རྒྱུ་འབྲས་ཡོད་པར་བསྟན། ནི་དེ་དག་ཀྱང་བདག་མེད་པ་བདེན་མེད་ཡིན་པ་གི་ཚིག་ལ། ཡང་། བདག་ཡང་མེད། བདག་མེད་ཀྱང་མ་གྲུབ་ཟེར་ཡ་དེ་གི་མཐའ་གཉིས་པ་བདེན་མེད་འགོག་པ་ཅིག་ད་འདི་རྩ་ཤེས་རང་གི་ཚིག་འདྲ་ཅིག་རེད། ད་གཙོ་བོ་དེ་ད་ཐལ་འགྱུར་བ་རང་གི་གཞུང་ཅིག་མར་འདྲེན་དགོས་ཡོང་དུས། ད་ལྟ་ད་དེ་གི་73རེད་ཤག་ད་ལྟ་དེབ་དེ་གི་ནང་ལོགས་ལ་ད་ངེད་ཀྱི་ཚིག་གསལ་གྱི་ད་ཚིག་པ་ཅིག་ད་473གྱི་མགོ་རང་ལ། སངས་རྒྱས་རྣམས་ཀྱིས་བདག་དག་ནི། བདག་མེད་འགའ་མེད་ཅེས་བྱ། མེད་པར་ལྟ་བ་ཡང་ཡང་དག་པ་མ་ཡིན་པ་ཉིད་དོ་ཟེར་ཚིག་གཅིག་ད་དེ་ད་ལྟ་ཐལ་འགྱུར་བ་གི་འདུག་ཟེར། གང་ཡིན་ཟེར་ན་བདག་ཏུ་ལྟ་བ་དེ་ཡང་དག་པ་བློ་ཁོ་རང་བདག་མེད་པར་ལྟ་བ་ནི་ད་བློ་ཁོ་རང་བློ་ཕྱིན་ཅི་ལོག་པ་དེ་ང་ཚོ་ད་རྣམ་འགྲེལ་གྱི་དེ་ཡུལ་སུན་ཕྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་ཟེར་གྱི་ལུང་དེ་གི་སྒྲུབ་ཀྱི་འདུག་ནས་གཅིག་དེ་ཐལ་འགྱུར་བ་རང་གི་གཞུང་ད་ལྟ་ཚིག་གསལ་རེད། ད་ཚིག་གསལ་གྱི་ནང་ལོགས་ལ་ང་ཚོ་ད་རབ་བྱེད་15པ་རེད། རང་བཞིན་དག་ནི་སྐྱོན་མེད་དང་། གཞན་ལ་ལྟོས་པ་ཡོད་མ་ཡིན་ཞེས་པའི་སྐབས་སུ་རང་བཞིན་ཁྱད་ཆོས་གསུམ་དེ་ཅིག་བཤད་ཡོད་རེད། དཔེར་ན་གཞན་ལ་ལྟོས་པ་མེད་པ། འགྱུར་བ་མེད་པ། སྐྱོན་མེད་མ་ཡིན་པ་ཟེར་ཡ་ཅིག་མིག་གི་རང་བཞིན་གནས་ལུགས་ཆ་དེ་མ་བཅོས་པ། དེ་ཚིག་དེ་འདྲས་ཅིག་དང་དེ་བཞི་མི་ལ་མི་འཁྲུལ་བ། གཉུག་མའི་ངོ་བོ་མ་བཅོས་པ། གང་ཞིག་ཚུལ་ཡི་ལྟོས་པ་དང་བཅས་པ་མ་བཅོས་པ་གང་ དྲི་བ་ཅིག་སླེབས་ཀྱི་འདུག་ཅི། མི་ཡི་རང་རང་གི་ངོ་བོ་དེ་དེ་ལྟ་བུར་འགྱུར་བ་ཡོད་དམ་ཞེ་ན་ཟེར་ཚིག་ཅིག་སླེབས། ཟེར་ཚིག་ཅིག་ཚིག་གསལ་ནང་ལོགས་ལ་ཁོ་རང་དེ་འདྲ་ཞིག་གསུངས་ཤག་ད་ཡོད་པའང་མ་ཡིན་མེད་པ་མ་ཡིན་ཟེར་ད། ཡོད་པ་མ་ཡིན་ཀུན་རྫོབ་ཏུ་མེད་པ་མ་ཡིན་ཟེར་ཕལ་ཆེར་ད་གསུང་མདོག་ཁ་པོ་རེད་དེ། ཡིན་ན་ལས་ད་ང་ཚོ་ཚིག་གསལ་ཁོ་རང་གི་གཞུང་ཚང་མ་མར་སྒྲིག་བཏང་ཡོང་དུས། དེའི་གི་སྐབས་ཀྱི་ཡོད་པ་མ་ཡིན་ད་དོན་དམ་པ་རང་བྱས། ད་མེད་པ་མ་ཡིན་ཟེར་ཡ་དེ་ཀུན་རྫོབ་ཏུ་མེད་པ་མ་ཡིན་ཟེར་བཞག་པ་ཡིན་ན་ད་ཀུན་རྫོབ་ཏུ་ཡོད་པ་ཅིག་བསྟན་ས་རེད་ཁོ། ཀུན་རྫོབ་ཏུ་མེད་པ་མ་ཡིན་ཟེར་ཚིག་འདི། འདི་བསྟན་པ་ཡིན་ན་ཡང་དེའི་གི་འོག་ལ་ཀུན་རྫོབ་ཏུ་སྒྲོ་བཏགས་ནས་བསྟན་ཟེར་ཡི་ཚིག་ཅིག་འདུག་ད་ཀུན་རྫོབ་ཏུ་ཡོད་པ་ཡིན་ན་ཀུན་རྫོབ་ཏུ་ཡོད་པའི་གི་ཆོས་དེ་ག་འདྲས་སེ་སྒྲོ་བཏགས་ནས་བསྟན་དགོས་ཡིན་ན། དེ་ཡིན་དུས་ཁོ་རང་ཚིག་ད་ག་རང་གི་ཕལ་ཆེར་ད་ལྟ་གི་མེད་པ་མ་ཡིན་ཟེར་ཡ་དེ་དོན་དམ་པར་མེད་པ་མ་ཡིན་ཟེར། ད་ཡོད་པ་མ་ཡིན་པ་དེ་ང་ཚོ་ཚང་མ་གཅིག་པ་ཡིན་གྱི་རེད། དེ་ཡིན་དུས་ད་ལྟ་གི་མེད་པ་མ་ཡིན་ཟེར་དེ་ལ་སྦྱར་དགོས་ས་རེད་ཟེར་གཅིག་དེ་ཡིན། དེ་ནས་གཅིག་འདི་ད་འཇུག་པ་རང་འགྲེལ་གྱི་ཚིག་རེད། དུ་མ་གི་སེམས་བསྐྱེད་དྲུག་པ་གི་མཇུག་དེ་བ་གཅིག་ལ་རེད། སྟོང་པ་ཉིད་དམ་ད་དེ་གི་ནང་ལོགས་ཡིན་ན་473གྱི་མཇུག་དེ་ལ་འདུག་སྟོང་པ་ཉིད་དམ་སྟོང་པ་ཉིད་མ་ཡིན་པ་ནི་ཅུང་ཟད་ཀྱང་ཡོད་པ་མ་ཡིན་ཏེ། རྣམ་པ་དེ་ལྟ་བུའི་གདུལ་བྱ་སྐྱེ་བོ་དབང་གིས་གཟུགས་ལ་སོགས་པ་ཟེར་ལབ་ཡོང་དུས། ད་སྟོང་པ་ཉིད་ཟེར་དེ་ད་ལྟ་བདེན་མེད་བྱས། སྟོང་པ་ཉིད་མ་ཡིན་པ་འདི་ད་མཐའ་དང་པོ་བདེན་གྲུབ་བྱས། ཅུང་ཟད་ཀྱང་ཡོད་པ་མ་ཡིན་ཟེར་ལབ་ཡོང་དུས། ད་ཁོ་རང་སྟོང་པ་ཉིད་ཡང་ཡོད་པ་མ་ཡིན། མི་སྟོང་པ་བདེན་གྲུབ་ཀྱང་ཡོད་པ་མ་ཡིན་ཟེར། ད་དེ་སྟོང་པ་ཉིད་ཡོད་པ་མ་ཡིན་ཟེར་དེ་ང་ཚོ་དོན་དམ་པར་བཞག་དགོས་རེད་མ་གཏོགས། ད་ཀུན་རྫོབ་ཐ་སྙད་དུ་བཞག་ན་དེ་ཁོ་འགྲིག་གི་མ་རེད། གང་ཡིན་ཟེར་ན་སྟོང་ཉིད་དེ་ཁོ་ཐ་སྙད་དུ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་འཇུག་པ་རང་འགྲེལ་གྱི་ཚིག་ཁོ་རང་ལ་ཞིག་བལྟས་པ་ཡིན་ན་ཡང་། སྟོང་པ་ཉིད་ཁོ་རང་དགག་དགོས་པ་ཅིག་ད་ཡིན་ན་ལས་ད་དེ་ལ་དོགས་པ་ཅིག་ག་རེ་བྱུང་གི་རེད་ཟེར་ལབ་ཡོང་དུས། ད་ལྟ་རྗེ་རིན་པོ་ཆེ་རྗེས་འབྲང་དང་བཅས་པ་དེ་ཚོ་གིས་ད་ག་རེ་ལབ་དགོས། དགག་གཞི་དགག་མི་དགོས་པ་བྱས་ནས་དགག་གཞི་གི་སྟེང་གི་ད་དགག་བྱ་ཁོ་རང་ངོས་བཟུང་ནས་དགག་དགོས་པ་ཅིག་གསུང་གི་ཡོད་འགྲོ། ད་ཡིན་ན་ལས་ད་ལྟ་ད་དཔེ་ལྔ་བཅུ་རྙིང་མ་པ་རེད། ད་ག་ནང་བཞིན་བཀའ་བརྒྱུད་པ་ས་སྐྱ་ཚང་མ་ཡིན་ལ་ད་ཁོ་དགག་གཞི་ཁོ་རང་དགག་དགོས་པ་དེ་དོན་དམ་རིགས་པས་དཔྱད་པའི་ཟེར། ད་འདི་ཡིན་དུས་ད་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལོགས་ལ་དགག་བྱ་ངོས་བཟུང་དགོས་རེད། ད་ཚང་མ་བཀག་བཞག་ན་ཆད་ལྟར་ལྷུང་གི་རེད་ཟེར། ད་གསུང་དགོས་ཡ་གི་གནད་འགག་ཐུག་ས་ཅིག་ད་ལྟ་ཁོང་ཚོ་གིས་ད་དོན་དམ་རིགས་པས་དཔྱད་པའི་ཟེར་ཆོས་ཐམས་ཅད་བཀག་དགོས་པ་ཅིག་བཀག་ན་ཡང་ད་ཁོ་མེད་པ་དེ་ཆགས་འགྲོ་གི་མ་རེད། གང་ཡིན་ཟེར་ན་ད་ང་ཚོ་གནས་ལུགས་དཔྱོད་པའི་སྐབས་སུ་ད་ཁོ་དངོས་འགལ་ཅིག་ཁས་ལེན་གྱི་མ་རེད། ཡོད་པ་མ་ཡིན་ན་མེད་པ་ཟེར་ཡ་ན་མེད་པ་མ་ཡིན་ན་ཡོད་པ་ཟེར་དེ་ཁོ་ཁས་མི་ལེན་ཡོང་དུས། ད་ཁོ་བཀག་པ་ཙམ་གྱིས་ད་ཆད་ལྟར་ལྷུང་ཡི་སྐྱོན་མེད་པ་དེ་ཁོ་གང་ཡིན་ཟེར་ན་ཡོད་པ་བཀག་པ་གིས་མེད་པ་མི་ཆགས་ཡོང་དུས་ད་ཆད་ལྟར་ལྷུང་འགྲོ་ཡ་ཟེར་གྱི་མི་འདུག་དེ་ཡོང་དུས་ད་ད་ལྟ་སྟོང་ཉིད་ཡོད་པ་བཀག་པ་ད་ག་རང་ཉིད་སྟོང་ཉིད་བཀག་འགྲོ་གི་རེད་ཟེར། གང་ཡིན་ཟེར་ན་ང་ཚོ་ད་ལྟ་མཐའ་བཞི་སྤྲོས་བྲལ་ཁས་ལེན་པའི་གི་ལུགས་ལ་དགག་གཞི་ཁོ་རང་བཀག་ཡོང་དུས། ད་དཔེར་ན་རྗེ་རིན་པོ་ཆེ་འདྲ་ཡིན་ན་ད་ཁོ་དགག་གཞི་གི་སྟེང་གི་བདེན་གྲུབ་ཅིག་དགོས་རེད་མ་གཏོགས་ད་དགག་གཞི་ཁོ་རང་བཀག་ཡོང་དུས། ད་ང་ཚོ་ཡིན་ན་སྟོང་ཉིད་ཡོད་པ་བཀག་པ་ཁོ་རང་གིས་སྟོང་ཉིད་ཁོ་རང་ཁེགས་འགྲོ་ནས། གང་ཡིན་ཟེར་ན་ད་རིགས་པས་དཔྱད་པའི་ཚེ་ཁོ་རང་ཆོས་ཐམས་ཅད་མ་རྙེད་པ། ད་མ་རྙེད་པ་དེ་ཡང་ད་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅིག་མ་ཡིན་པ་དང་། ད་ཁོ་རང་མ་རྙེད་པ་དེ་ཡང་རིགས་པས་ཀྱིས་བཀག་པ་ཁོ་རང་ལ་ད་ལྟ་ངོས་འཛིན་གནང་གི་ཡོད་རེད། ད་འདི་གཅིག་ཡིན། ལགས་སོ། ལགས་སོ། དུས་ཚོད་རྫོགས་སོང་། ད་འདིའི་གཞུག་ལ་དྲི་བ་དྲིས་ལན་དུས་ཚོད་ཕུལ་ཡ་ཡིན། གོང་ས་མཆོག་གི་ཞལ་སྔ་ནས་དབུ་མཛད་པའི་ཨ་ནི་འདི་ཞུ་ལྷན་རྒྱས་ལ་ཨ་ནི་གུས་འདུད་ཀྱི་གུས་ཕྱག་སྔོན་དུ་སོང་བའི་ཐོག་ནས་ངས་དེ་བཀའ་འདྲི་ཞུ་ཡས་དེ་དེ་ཉིད། ད་ལྟ་དེ་འདི་ངས་ད་ལྟ་བཀའ་འདྲི་ཞུ་ཡས་དེ་དཔལ་ས་སྐྱ་པའི་གི་མཐའ་བཞི་སྤྲོས་བྲལ་གྱི་ལྟ་བའི་སྐོར་ལ། ད་མཐར་ཐུག་གི་སྣང་གྲགས་པའི་དོན་དམ་གཏན་ལ་འབེབས་པའི་སྐབས་སུ་དཔྱད་པའི་ཐོག་ནས་འཇུག་དགོས་པ་དང་། མཐར་ཐུག་གི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་ཨ་ནི་ཅི་ཡང་ཡིད་ལ་མ་བྱེད་པ་བྱས་ཤིང་དགག་སྒྲུབ་ཀྱི་སྤྲོས་པ་གང་ཡང་མ་བྱས་པའི་ཐོག་ནས་འཇུག་དགོས་གསུང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་ད་དེ་ལ་སྔར་གྱི་མཁས་པ་ཚོ་གི་དགག་སྒྲུབ་གནང་ཡ་དེ་སྔར་གྱི་ཨ་ནི་དེ་སློབ་དཔོན་ཀ་མ་ལ་ཤཱི་ལ་སོགས་པའི་གི་དགག་པ་མཛད་ཀྱི་རྒྱ་ནག་ང་ཧ་ཤང་མ་ཡོད་ནས་ཀྱི་ལྟ་གྲུབ་དང་གཅིག་པ་རེད་ཤག་བྱས་སྔ་མའི་གི་དེའི་ཐོག་ལ་དགག་སྒྲུབ་མང་པོ་བྱུང་བསྡད་ཡོད་པ་བྱས། དེའི་ཐོག་ལ་དེའི་གི་དགག་སྒྲུབ་ཀྱི་ལན་དེ་ལ་ཨ་ནི་དཔེ་ཀུན་མཁྱེན་གོ་རམས་པ་གིས་ཨ་ནི་རྒྱ་ནག་ཧ་ཤང་མ་ཡོད་ནས་ལྟ་བ་དང་འདྲ་གི་མེད་པ་ག་རེ་ཟེར་ན། རྒྱ་ནག་ཧ་ཤང་མ་ཡོད་ནས་ལྟ་བ་དེ་དང་པོ་ཨ་ནི་དཔྱད་པ་དང་པོ་ནས་དཔྱད་པ་ཅི་ཡང་མི་བྱེད་པ་བྱས་ནས་ཨ་ནི་ཅི་ཡང་ཡིད་ལ་མ་བྱེད་པ་བྱས་ནས་ལྟ་བ་སྐྱོང་ཡས་དེ་ཡིན་པ་དང་། ཨ་ནི་དཔལ་ས་སྐྱ་པའི་ལྟ་བ་དེ་དང་པོ་དཔྱད་པ་བྱས་ཨ་ནི་མཐར་ཐུག་གི་ལྟ་བ་གཏན་ལ་ཕབ་དུས་ག་ལ་ཨ་ནི་དཔྱད་པ་ཅི་ཡང་མ་བྱས་པ་བྱས་ནས་ཨ་ནི་འཇུག་གི་ཡོད་རེད། དེ་ཡིན་འདྲ་གི་བ་མ་རེད་གསུང་ཚུལ་གཅིག་འདུག་ཡིན་ན་ཡང་ད་འདི་ག་སོགས་པར་ཀུན་མཁྱེན་ཀློང་ཆེན་པའི་གི་གསུང་སྟངས་ལ་བྱས་པ་ཡིན་པ་ཡིན་ན། ག་རེ་ཟེར་ན་རྒྱ་ནག་ཧ་ཤང་གི་ལྟ་བ་དེ་ཨ་ནི་ཕྱིས་ཀྱི་མི་ཚོ་གི་ཨ་ནི་མཐར་ཐུག་གི་ལྟ་བ་དེ་དགོངས་པ་རྙེད་ཡོད་མ་རེད། དེ་ཡིན་དུས་ག་ལ་རྒྱ་ནག་གི་ལྟ་བ་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་དང་ཨ་ནི་འདྲ་མཚུངས་འདྲ་བ་ཅིག་དེ་འདྲས་ཅིག་གསུངས་ཤག་དེ་ཡིན་དུས་ག་ལ་ཨ་ནི་དེའི་ཐོག་ལ་ཨ་ནི་དགོངས་ཚུལ་འདྲ་བ་ཅིག་ག་འདྲས་ག་འདྲས་ཡོད་ན་ཟེར་བྱས་དྲི་བ་གཅིག་ཆགས་ཀྱི་འདུག་གཅིག་དེ་ད་ལྟ་དེ་རྒྱ་ནག་ཧ་ཤང་དང་ཧ་ཤང་མ་ཡོད་ནས་ཀྱི་ལྟ་གྲུབ་དང་། དྲི་བ་གཅིག་རང་ཡིན། དེ་མཉམ་དུ་ཉིད་རྒྱ་ནག་ཧ་ཤང་མ་ཡོད་ནས་ཀྱི་ལྟ་གྲུབ་དང་མ་འདྲ་བ་དེ། མ་འདྲ་བའི་ཁྱད་པར་བྱས་ན་ཡ་དེ་ག་ཟེར་ན། དང་པོའི་དཔྱད་པའི་སྒོ་ནས་འཇུག་དགོས་པ་རེད། ཨ་ནི་མཐར་ཐུག་གི་ལྟ་བ་གཏན་ལ་ཕབ་དུས་ཅི་ཡང་ཡིད་ལ་མ་བྱེད་པར་འཇུག་དགོས་རེད། དེ་ཡིན་དུས་དེ་འདྲས་ཀྱི་ཆ་ནས་ཧ་ཤང་མར་ཡོང་ནས་ལྟ་བ་དང་འདྲ་གི་མ་རེད་གསུང་ཡས་དེ་ཀུན་མཁྱེན་གོ་རམས་པས་ཀྱི་གསར་གཏོད་གནང་བྱས་ནས་ལན་གསལ་ཁ་མཛད་པ་ཅིག་རེད། དེའི་སྔོན་དུ་དེ་འདྲས་ཀྱི་དཔལ་ས་སྐྱ་པའི་གི་ནང་ལོགས་ལ་དེ་འདྲས་ཀྱི་གཞལ་བྱ་བྱས་ན་གི་ཨ་ནི་ལ་ཁ་སོ་ད་གཞལ་བྱ་གི་བཞེད་པ་དེ་འདྲས་ཀྱི་གསུང་སྟངས་ཡོད་མ་རེད་གསུང་ཡས་འདུག་འདི་ག་འདྲས་ཡིན་ན་ཞུ། ལགས་སོ་ལགས། ད་དྲི་བ་གཉིས་པ་དེ་ད་ལྟ་ཐད་ཀར་ཞུ་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་ད་དེ་གི་སྔོན་ལ་མཁས་པ་གཞན་པ་གིས་དེ་ནས་གསལ་ཁ་བཏང་མ་བཏང་གི་སྐོར་རེད་ཤག་དེ་ད་ཡིག་ཆ་ནང་ལ་མཇལ་མ་མྱོང་ལ། ད་ལྟ་ངས་ཡིག་ཆ་ཁ་ཤས་ཅིག་ཀློག་མྱོང་དེ་དེ་གི་ནང་ལ་ཞེ་དྲག་ད་མཇལ་མ་སོང་། དེ་ཡིན་དུས་དྲི་བ་གཉིས་པ་དེ་གི་ལན་ཕུལ་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ད་དྲི་བ་དང་པོ་དེ་རེད་ཤག་ལ། ད་དྲི་བ་དང་པོ་དེ་རྒྱ་ནག་ཧ་ཤང་གིས་དེ་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་དེ་དང་། ད་ལྟ་ད་མཐའ་དཔྱོད་སྤྲོས་བྲལ་ཁས་ལེན་མཁན་གྱི་ད་ཚང་མ་རེད། ད་དེ་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་དེ། ད་ལྟ་ད་དབུ་མ་བཞི་བརྒྱ་པ་གི་ནང་ལོགས་ན་ད་ཐ་མ་ལྟ་བ་ཀུན་བཟློག་པའི་སྐབས་དེ་རེད་ཤག་དེ་ནས་ད་ལྟ་རྩ་བ་ཤེས་རབ་ནང་ལོགས་ལ་ཡིན་ན། སངས་རྒྱས་རྣམས་ཀྱི་བདག་དང་ནི། བདག་མེད་འགའ་མེད་ཅེས་བྱ་སྟེ་ཟེར། བདག་འགའ་ཡང་མེད། བདག་མེད་འགའ་ཡང་མེད་ཟེར་ཡ་དེ་རེད་ཤག་ད་དེ་ད་ལྟ་ད་ངེད་ཀྱི་ལན་དེ་ད་རྒན་ལགས་རང་གི་དྲི་བ་ནང་ལ་ཕལ་ཆེར་ཚུད་ཤག་ད་ལྟ་རྒྱ་ནག་ཧ་ཤང་གི་ལྟ་བ་དེ་ཀུན་མཁྱེན་གོ་རམས་པ་གིས་གསུངས་ཡོད་དེ་ཕལ་ཆེར་སོ་སོར་རྟོག་པའི་གི་ཤེས་རབ་མ་རེད་ཟེར། ག་རེ་ཟེར་ན་སོ་སོར་རྟོག་པའི་ཤེས་རབ་ཟེར་ཡ་དེ་དང་པོ་ཁོ་ར་ད་དེ་འདྲས་ཀྱི་ལྟ་བ་ལ་ཁོ་ར་དེ་དཔྱད་པ་བཏང་པ་སྙིང་སྟོབས་ཅིག་འགྲོ་དགོས་རེད་ཟེར། ད་ལྟ་རྒྱ་ནག་ཧ་ཤང་གིས་དེ་ནས་ཁ་ཐུག་ཁོ་ར་བློ་ལ་གང་ཡང་ཡིད་ལ་མི་བྱེད་པ་ཁོ་ར་རྣམ་རྟོག་བཀག་པ་ཙམ་ཅིག་ལ་དེ་ནས་ངོས་འཛིན་གནང་འགྲོ་གི་འདུག་ཟེར། ད་འདི་འཐད་ཀྱི་མ་རེད་ཟེར་ནས། ད་འདི་ཁོ་ར་དཔེ་དེ་དཔེར་ན། ད་ད་ལྟ་རི་བོ་དགེ་ལྡན་པའི་ཕྱོགས་ལ་ན་ཕལ་ཆེར་ཡུལ་ཆོས་འདྲ་པོ་ཅིག་བརྩི་གི་འདུག་དེ་ཡིན་ན་ལས་ད་ལྟ་ས་སྐྱ་པའི་གི་ཕྱོགས་ལ་ཡིན་ན། སྒྲ་མི་རྟག་པ་འཛིན་པའི་ཐེ་ཚོམ་བ་ལང་ཉིད་ལ་ཟེར། ད་ཐ་སྙད་དེ་འདྲས་ཅིག་བེད་སྤྱོད་གནང་ཅིག་ཡིན་རྒྱུ་གི་ཐེ་ཚོམ་བྱས་ཡིན་ནའི་བློ་རྩེ་གཉིས་པ་འདི་ཁས་ལེན་གྱི་མི་འདུག་ད་ཐ་སྙད་ཁོ་རང་ཐེ་ཚོམ་བ་ལང་ཉིད་ལ་ཟེར། ད་ལྟ་རྒྱ་ནག་ཧ་ཤང་གིས་ད་ལྟ་འཛིན་བསྡད་པ་དེ་དང་དཔེར་ན་ང་ཚོ་རྒྱུ་མཚན་གང་ལའང་མ་བརྟེན་པར་སྒྲ་མི་རྟག་པ་འཛིན་པ་དེ་ཕལ་ཆེར་ད་འདྲ་པོ་འདྲ་པོ་ཅིག་རེད་ཟེར་ནས་ད་དེ་འདྲ་གསུངས་ཤག་ད་ལྟ་མཐའ་དཔྱོད་སྤྲོས་བྲལ་ད་ལྟ་ས་སྐྱ་རེད། བཀའ་བརྒྱུད་རྙིང་མ་རེད། ད་དེ་ཚོ་གིས་བཤད་བསྡད་པ་དེ་དཔེར་ན་བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་པའི་གི་ད་རྗེས་དཔག་ཚད་མ་འདྲ་པོ་ཅིག་རེད། ཁོ་གང་ཡིན་ཟེར་ན་ཚུལ་ད་ཐལ་རང་གཉིས་ལྟ་བ་ལ་ཁྱད་པར་མེད་ཙང་ད་རང་རྒྱུད་ཀྱི་སྒོ་ནས་ཁས་བླངས་ན་ཡང་འདྲ། དེ་ནས་ཐལ་འགྱུར་གྱི་སྒོ་ནས་གཏན་ལ་ཕབ་ན་ཡང་འདྲ། དེ་འདྲའི་གི་རིགས་པ་ལ་བརྟེན་ནས་དེ་ནས་དགག་བྱ་ཁོ་ར་ད་བློ་རྟོག་པ་ཡིན་ན་ཁོ་སྒྲུབ་བྱེད་སེལ་བྱེད་ཡིན་དུས་ཁོ་རིམ་གྱིས་བྱས་ནས་བཀག་དགོས་འདུག་ད་དེ་བཀག་པའི་གི་བཀག་ཤུལ་ཁོ་ར་ལ་དེ་ནས་ཁོ་ར་བློ་བཞག་པ་ད་ག་ཅིག་ལ་དེ་ནས་ཁོ་ར་བཞག་དགོས་རེད་ཟེར། ད་རྒྱུ་མཚན་ལ་བརྟེན་མ་བརྟེན་ཅིག་ད་དེ་འདྲའི་ཅིག་གི་སྒང་ནས་ལན་གསལ་པོ་གསུངས་ཤག་ད་དེ་མ་གཏོགས་གཞན་ཞུ་ཤེས་ཀྱི་མི་འདུག་ལགས། འཛམ་གླིང་ཞི་བདེའི་སྡིངས་པོ་སྐྱབས་མགོན་རྒྱལ་བའི་དབང་པོ་དང་དགའ་ལྡན་ཁྲི་གདན་ཟུར་གྱིས་གཙོས་པའི་རིས་མེད་མཁས་དབང་རྣམས་ལ་གུས་ཕྱག་སྔོན་དུ་བཏང་ནས་ངས་དྲི་བ་བཏང་ཡག་དེ་ལ། ཨ་ནི་མཐའ་བཞི་སྤྲོས་བྲལ་མ་གཏོགས་རང་བཞིན་གྱིས་གྲུབ་པ་བཀག་ཙམ་དེ་ལ་སྟོང་ཉིད་མཐར་ཐུག་བཞེད་ཀྱི་མ་རེད་གསུང་ཡག་དེ་གིས་རང་བཞིན་གྱིས་གྲུབ་པ་བཀག་པ་དེ་རང་བཞིན་གྱིས་མེད་པ་བཀག་པ་གཉིས་ཀ་བཀག་པ་གཉིས་མིན་བཀག་པ་ཟེར་མཐའ་བཞིའི་སྤྲོས་བྲལ་དེ་སྟོང་པ་ཉིད་མཐར་ཐུག་ལ་བཞག་གི་ཡོད་ན། ཨ་ནི་དེའི་གསུང་སྟངས་དེ་ལ་ལྟ་ན་ང་རང་གི་བློ་ངོ་ལ་དོགས་པ་ག་རེ་ཡོང་གི་འདུག་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གྲུབ་པའི་མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་ཡ་གཅིག་དང་། མགོན་པོ་ཀླུ་སྒྲུབ་ཀྱིས་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན་ཟེར། ཡང་དག་དང་རང་བཞིན་གྱི་ཁྱད་པར་སྦྱར་བ་དེ་ལ་དམིགས་བསལ་གྱི་དགོས་པ་ཡོད་ན་མེད་ན། ཨ་ནི་དེ་མ་ཚད་མཐའ་བཞི་སྤྲོས་བྲལ་ཁོ་རང་སྟོང་ཉིད་ལ་བཞག་ཡོད་ན། མཐའ་བཞི་སྤྲོས་བྲལ་དེ་ཡང་བྲལ་བ་སྟོང་ཉིད་ལ་ཁས་ལེན་དགོས་ཀྱི་ཡོད་ན། ཨ་ནི་བདེན་པར་གྲུབ་པ་བཀག་བདེན་པར་མེད་པ་བཀག་གཉིས་ཀ་བཀག་གཉིས་མིན་བཀག་གི་ཡོད་ན། མཐའ་བཞི་སྤྲོས་པ་དང་བྲལ་བ་ཁོ་རང་བཀག་དགོས་རེད་མ་རེད། འོ་དེ་དྲི་བ་དེ་འདྲ་ཅིག་ཡིན། ལགས་སོ་ལགས། སྤྱིར་བཏང་ད་ཁོ་རང་ཡང་དག་པ་ཟེར་ཡ་དང་རང་བཞིན་ཟེར་ཡ་གི་ཚིག་ལ་དེ་ད་ཁོ་རང་ཐ་སྙད་ལ་དེ་ཞེ་དྲག་ཁས་ལེན་གྱི་མ་རེད་ལ། ཁྱད་པར་ཡོད་པ་དེ། ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡིན་ན་ཁས་ལེན་གྱི་ཡོད་ས་རེད་ན། ས་སྐྱ་པའི་ཕྱོགས་ལ་དེ་ཞེ་དྲག་བརྩི་གི་མ་རེད་ལ། ད་ཡིན་ན་ལས་ད་ལྟ་རྒན་གྱི་དྲི་བ་དེ་འདི་གསུངས་ཤག་དཔེར་ན་ད་མཐའ་རིམ་པར་ནས་བཀག་བྱས་ནས་ད་སྤྲོས་བྲལ་ཁོ་རང་རེད་འདུག་ལ། ད་སྤྲོས་བྲལ་ཁོ་རང་བཀག་དགོས་དང་མི་དགོས་ཟེར་ཡ་གཅིག་ད་དེ་ལ་ད་ཀུན་མཁྱེན་གོ་རམས་པ་གིས་ད་ཤེར་ཕྱིན་གྱི་ནང་ལོགས་ལ་གལ་སྲིད་དེ་ལ་མངོན་ཞེན་གྱི་བློ་མ་སླེབས་ན་བཀག་མི་དགོས་ཟེར་གསུངས་ཡོད་རེད་ལ། ད་གལ་སྲིད་ཡང་དེ་ལ་ཡང་མངོན་ཞེན་གྱི་བློ་སླེབས་ན་དེ་ཡང་བཀག་དགོས་རེད་ཟེར། ག་རེ་ཟེར་ན་ད་བློ་དེ་ལ་ཁོ་རང་དེ་འདྲས་ཀྱི་མཚན་མ་འཛིན་པའི་གི་བློ་ཅིག་ཆུ་ནས་འཛིན་སྟངས་བྱེད་ཡ་མི་འཇུག་ཅིག་དེ་འདྲས་གསུངས་ཡོད་རེད། དེ་ཡོད་དུས་སྤྲོས་བྲལ་ཟེར་ཡ་དེ་ལ་ཡང་མངོན་ཞེན་གྱི་བློ་སླེབས་ན་ཁོ་རང་བཀག་དགོས་རེད་ཟེར་ཡ་ཅིག་ད་མ་སླེབས་ན་ཁོ་མ་བཀག་ན་ཡང་འགྲིག་གི་རེད་ཟེར་དེ་འདྲས་ཞིག་གསུངས་ཤག་དེ་ནས་གཅིག་དེ་ད་ལྟ་མདོ་གཅིག་གི་ལུང་དྲངས་ནས་གསུངས་སོང་། དཔེར་ན་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ཡ་གཅིག་ད་དེ་ད་ལྟ་དོན་དམ་རིགས་པས་དཔྱད་པའི་སྐབས་སུ་དེ་ནས་ཁོ་རང་མ་སྐྱེས་པ་ཟེར་ཡ་དང་སྐྱེ་བ་མེད་པ་ཟེར་ཡ་དེ་ཚང་མ་ང་ཚོ་གིས་ད་གཅིག་པ་འདྲ་ཁས་ལེན་འགྲོ་གི་རེད། ད་ལྟ་རིགས་པས་མ་རྙེད་པ་དང་རིགས་པས་ཀྱིས་བཀག་པ་དེ་ཚོ་དོན་དམ་རིགས་པས་དཔྱད་པའི་སྐབས་ཟེར་དགོས་རེད་ལ། ད་སྤྱིར་བཏང་ཐ་སྙད་ལ་དེ་ཁྱད་པར་ཡོད་རྒྱུ་རེད། ད་འདི་བཞག་ཡོང་དུས་ད་ལྟ་དེ་རྒན་རང་གིས་ད་དྲི་བ་དེ་ལ་གཅིག་ ཏོག་གསལ་པོ་ཞུས་པ་ཡིན་ན། ཐལ་འགྱུར་བའི་གི་གཞུང་ནང་ལོགས་ལ་ད་དེ་མ་ཞུ་རང་ཞུ་འདྲ་ཅིག་རེད་ཤག་དཔེར་ན་ཐལ་འགྱུར་བའི་གི་གཞུང་ག་ར་ལ་ཅིག་ཕར་མགོ་མཇུག་ཚང་བ་ཅིག་བལྟས་པ་ཡིན་ན་ཕལ་ཆེར་བདེན་པར་མེད་དེ་བདེན་པར་མེད་དེ་ཟེར་ཕལ་ཆེར་འགྲོ་ཡ་དེ་ཞེ་དྲག་མེད་མི་འདུག་ལ། ད་དཔེར་ན་ང་ཚོ་མཐའ་བཞི་སྐྱེ་འགོག་གི་སྐབས་ཡིན་ན་ཡང་ད་ཁོ་རང་སྐྱེ་བ་དོན་མེད་དུ་ཐལ་གཅིག་གཅིག་གཉིས་གཉིས་ཟེར་ནས་ཁོ་རང་མ་གཏོགས་བདེན་པར་མེད་དེ་ཟེར་ཡ་དེ་ཞེ་དྲག་མི་འདུག་ལ། ད་འདི་ཡོད་ས་གཙོ་བོ་དེ་ང་ཚོ་རང་རྒྱུད་པའི་གི་གཞུང་ནང་ལ་རེད་ཤག་དཔེར་ན་རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར་ཡ་དེ་གཅིག་དང་དུ་མ་བྲལ་བའི་ཕྱིར་ཟེར། ད་དེ་ཡིན་དུས་དེའི་གི་ཐོག་ལ་ཤཱཀྱ་མཆོག་ལྡན་གྱིས་ད་ལན་གཅིག་དཔེ་གསལ་པོ་འདྲ་ཅིག་གསུངས་བཞག་ལ། དེ་ཕལ་ཆེར་ད་ང་ཚོ་མཐའ་བཞི་སྤྲོས་བྲལ་ཁས་ལེན་མཁན་དེ་ཚོ་གིས་ཤཱཀྱ་མཆོག་ལྡན་གྱིས་གསུངས་པ་དེ་ཕལ་ཆེར་ཁས་ལེན་ན་ངས་འདི་བསམ་གྱི་ཡོད་ལ། ད་ཀུན་མཁྱེན་གོ་རམས་པའི་གཞུང་ནང་ལ་དེ་གསལ་པོ་མི་འདུག་ལ། ཐལ་འགྱུར་བའི་གི་གཞུང་ནང་ལོགས་ལ་ཡོད་པ་བཀག་པ་ཙམ་རེད་དེ་མེད་པ་སྒྲུབ་པ་ཁྱོན་ནས་ཡོད་མ་རེད་ཟེར། དེ་ཡིན་དུས་ཡོད་པ་བཀག་པ་ད་ག་རང་ཉིད་ཁོ་མཐའ་བཞི་སྤྲོས་བྲལ་ཆགས་འགྲོ་གི་རེད་ཟེར་ཅེས་ཤཱཀྱ་མཆོག་ལྡན་གྱིས་དེ་འདྲ་གསུངས་བཞག་ལ། ཡིན་ན་ལས་རང་རྒྱུད་པའི་གི་ལུགས་ལ་དཔེར་ན་རྟེན་འབྲེལ་གྱི་རྟགས་ཀྱིས་བུམ་པ་བདེན་མེད་དགག་ཡོད་དེ་ཡིན་གཅིག་མིན་གཉིས་ཁོ་བུམ་པ་བདེན་མེད་སྒྲུབ་དགོས་རེད་ཟེར། གང་ཡིན་ཟེར་གཏན་ཚིགས་ཁོ་རང་རང་རྒྱུད་ཀྱི་གཏན་ཚིགས་རེད་ཟེར། རང་རྒྱུད་ཀྱི་གཅིག་ཕར་བཀག་ནས་ཡོངས་གཅོད་ལ་གཅིག་ཚུར་སྒྲུབ་དགོས་རེད་ཟེར། ཐལ་འགྱུར་ཡིན་ན་འདི་དགོས་མ་རེད། ཐལ་འགྱུར་ཟེར་དུས་ཁོ་ལོག་རྟོག་འགོག་བྱེད་ཙམ་ཅིག་རེད་ཟེར། འདི་གསུངས་ཡོང་དུས་ད་དཔེ་ཁོ་རང་ར་དཔེར་ན་ཟུར་དུ་མི་བཞག་པ་ལྟར་ཟེར་ནས་ཡིན་གཅིག་མིན་གཉིས་ཡང་བདེན་པ་ཕར་བཀག་ནས་ཡང་དགག་ཕྱོགས་ནས་བདེན་མེད་ཅིག་ཚུར་སྒྲུབ་དགོས་མ་རེད། བདེན་པ་བཀག་པ་ད་ག་རང་གིས་ཁོ་འགྲིག་འགྲོ་གི་རེད་ཟེར། གང་ཡིན་ཟེར་ན་བདེན་པ་ཡོད་པ་བདེན་པ་བཀག་པ་བཞག་པ་ད་ག་རང་གིས་འགྲིག་གི་རེད། ཁོ་བདེན་མེད་ཚུར་ཡོང་གི་མ་རེད། བདེན་མེད་ཚུར་མ་ཡོང་ན་ད་ག་རང་ཁོ་མཐའ་བཞི་སྤྲོས་བྲལ་ཆགས་འགྲོ་གི་རེད་ཟེར་དེ་འདྲ་ཞིག་གསུངས་བཞག་ལ། དེ་ཡིན་དུས་ད་ལྟ་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ཡ་དེ་ལ་འགྲེལ་བཤད་ད་ག་རང་རྒྱག་འདྲ་གི་འདུག་ལ། ཁོ་མ་སྐྱེས་པ་སྐྱེས་པ་ད་ག་རང་ཁོ་སྐྱེ་བ་ཅིག་ཆགས་འགྲོ་གི་མ་རེད། ཁོ་དེ་འདྲ་ཅིག་སྐྱེ་བ་མེད་པ་ཆགས་འགྲོ་གི་མ་རེད་ཟེར་ཡ་ཅིག་ད་དྲི་བ་མཐའ་མ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་བཀའ་འདྲི་ཅིག་ཞུ་ཆོག་པ་ཅིག་ད་ད་ལྟ་ཨ་ནི་མཐའ་བཞི་སྤྲོས་བྲལ་གསུངས་ཡོང་དུས་དཔེར་ན་དེ་མཐའ་དང་པོ་བཀག་པ་ལ་ཨ་ནི་ཆོས་བརྒྱུད་ཚང་མ་གོ་གཅིག་མཚུངས་རེད། ད་ཡིན་ནའི་གོ་མཐའ་གཉིས་པ་གསུམ་པ་འགོག་སྟངས་ལ་ཡ་གཅིག་མཚུངས་མ་རེད་དེ་གསུངས་སོང་། དེ་གསུངས་ཡོང་དུས་ད་ངས་དེའི་ཐད་ལ་ཡ་བཀའ་འདྲི་ཞུ་བ་ཅིག་ལ་ཡ་གལ་སྲིད་ད་བུམ་ ཨ་ནི་ད་དགག་པ་གཉིས་ཀྱི་རྣལ་མ་དེ་ཨ་ནི་མ་གོ་བ། འོ་དེ་འདྲས་ཅིག་ཟེར་དགོས་ཚུལ་འདུག་གལ་སྲིད་ད་དགག་པ་གཉིས་ཀྱི་རྣལ་མ་མ་གོ་བ་དེ་འདྲས་ཅིག་ཨ་ནི་ལབ་པའི་དབང་དུ་བཏང་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་ཕལ་ཆེར་འགལ་འགྲོ་གི་ཡོད་ངེས་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་ད་ལྟ་རང་བཞིན་མེད་པ་ཉིད་ལོག་ན་རང་བཞིན་ཉིད་དུ་རབ་གྲུབ་འགྱུར། དེ་གསུང་གི་འདུག་དེ་རང་བཞིན་མེད་པ་ཕར་ལོག་སོང་ན་རང་བཞིན་ཉིད་དུ་གྲུབ་དགོས་ཀྱི་རེད་གསུང་ཡོང་དུས་ད་རང་བཞིན་མེད་པ་མ་ཡིན་ན་རང་བཞིན་གྲུབ་དགོས་ཀྱི་རེད་གསུང་ཡ་དེ་ཨ་ནི་དགག་པ་གཉིས་ཀྱི་རྣལ་མ་གོ་བའི་གནད་ཀྱིས་མ་ཡིན་ན་ཨ་ནི་རང་བཞིན་མེད་པ་དེ་མ་ཡིན་ན་ཨ་ནི་རང་བཞིན་གྱི་ཡོད་པ་དེ་ཡོད་དགོས་སྟངས་དེ་ག་རེ་རེད། ད་ངས་ཨ་ནི་དྲི་བ་དོགས་པ་དེ་ཡིན། ལགས་སོ་ལགས། འདི་དྲི་བ་འདི་དཔེ་གནད་འགག་འདྲ་ཅིག་རེད་ཤག་ལགས། ངས་ཀྱིས་ད་ལྟ་སྐུ་མདུན་གྱི་སྐྱེས་རྒྱུད་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དེ་ནས་དེ་དགའ་ལྡན་ཤར་རྩེ་ལ་དེ་ནས་དེ་འདྲའི་གི་དབུ་མའི་སྐོར་ལ་གསུང་ཆོས་ཅིག་འདུག་དེ་ཡང་ངས་དེ་གི་ནང་ལོགས་ལ་ཡང་དགེ་བཤེས་ལགས་ཀྱིས་ད་ལྟ་རིགས་པ་དྲུག་ཅུ་པའི་གི་ཚིག་རང་བཞིན་མེད་པ་ཉིད་ལོག་ན་རང་བཞིན་གྲུབ་པ་ཉིད་དུ་འགྱུར་ཞེས་པའི་གི་ཐད་ལ་ད་ལྟ་དགོངས་འཆར་དཔེ་མང་པོ་གསུངས་ཤག་ལགས། དེ་ནས་ད་ལྟ་ཀུན་མཁྱེན་གོ་རམས་པ་གིས་ད་ཡིད་བཞིན་རྒྱན་གྱི་ནང་ལོགས་ལ་ཡང་རྗེ་རིན་པོ་ཆེ་བཀའ་བའི་སྐབས་ད་ག་རང་ལ་ད་ལྟ་གི་ཚིག་འདི་དོགས་པ་ཁོང་ལོག་བྱས་ནས་བཀོད་ཡོད་རེད། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གཅིག་པ་གཅིག་རྐྱང་གསུངས་ཡོད་རེད་ལ། རང་བཞིན་མེད་པ་ཉིད་ལོག་ན་རང་བཞིན་གྲུབ་པ་ཉིད་དུ་འགྱུར་ཟེར། རང་བཞིན་མེད་པ་ལོག་ན་རང་བཞིན་གྲུབ་དགོས་རེད་ཟེར་ཡ་གཅིག་དེ་ཡིན་དུས་སྔ་མ་ངེད་ཀྱི་རྩོམ་ཤོག་དེ་གི་ནང་ལོགས་ལ་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་གི་དོགས་པ་དེ་ཐེངས་གཅིག་བཀོད་ཚར་ཡིན་ལ། ད་རྗེས་མ་གཞན་མ་ཅིག་དང་ཡང་བརྟག་དཔྱད་བྱེད་བཅུག་ཡིན་དུས་ད་དེ་བཙུགས་ན་མ་བཙུགས་ན་ཡང་ད་ད་ལྟ་དེ་གི་ལན་རྒྱག་མཁན་ཞེ་དྲག་བྱུང་གི་མ་རེད། ད་དེ་ལས་དེ་འདི་མ་བསུབ་ཤོག་གལ་སྲིད་དྲི་བ་བཀོད་མཁན་ཡོད་པ་ཡིན་ན་དེ་ལ་ལན་རྒྱག་རོགས་བྱས་ཟེར་ནས་རྗེས་མ་ཕུད་ཚར་འདུག་ལ། ཡིན་རྒྱུ་ད་ལྟ་གི་ངེད་ཀྱིས་གསུངས་པ་དེ་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་དེ་ངས་བཙུགས་ཡོད་རེད་ལ། དཔེར་ན་ད་ས་སྐྱ་པའི་གི་ད་ཐེག་ཆེན་ཐུན་མོང་མ་ཡིན་པའི་གི་སྟོང་ཉིད་ཁོ་རང་ཆོས་ཅན། བདེན་པར་གྲུབ་པ་དང་རང་བཞིན་མེད་པར་ལོག་པའི་ཕྱིར་ཟེར་ན། ཁྱབ་སྟེ་ད་ལྟ་གི་ལུང་དེ་དྲངས་བཞག་པ་ཡིན་ན་ཕལ་ཆེར་ང་རང་ཚོ་ལ་དེ་དཀའ་ངལ་ཆེ་ཤོས་འདྲ་ཅིག་རེད་ལ། ཅིག་བརྒྱབ་འདུག་ལ། ཡིན་ན་ལས་འདི་ཏག་ཏག་རང་འདི་འགྲོ་གི་མི་འདུག་ལ། སྐད་ཆ་དྲང་པོ་ཞུས་ན། གང་ཡིན་ཟེར་ན་འདི་ཐ་སྙད་ལ་དགོངས་པ་རེད་ཟེར་དེ་འདྲས་ཅིག་གསུངས་བཞག་ལ། དོན་དམ་དཔྱོད་པའི་སྐབས་སུ་དངོས་ཀྱི་ལ་དགོངས་མ་རེད་དེ་ཐ་སྙད་ལ་དགོངས་རེད་ཟེར་དེ་འདྲས་ཅིག་གསུངས་བཞག་དེ་འདྲས་ཡིན་པ་ཡིན་ན་ཡང་ད་མཐའ་བཞི་སྤྲོས་བྲལ་དེ་ང་ཚོ་ཐ་སྙད་དུ་ཁས་བླང་དགོས་རེད་བ་ལ། ཁས་བླངས་ན་ཡང་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་གི་འདི་ཅིག་ཏག་ཏག་འགྲོ་བསྡད་ཀྱི་རེད་ལ། དཔེར་ན་མཐའ་བཞི་སྤྲོས་བྲལ་ཆོས་ཅན། རང་བཞིན་གྲུབ་པ་དང་རང་བཞིན་མེད་པར་ལོག་པའི་ཕྱིར་ཟེར་ན་ཁོ་ཏག་ཏག་རེད་ལ། ཐ་སྙད་དུ་གང་ཚོ་ཁོ་ཁས་ལེན་དགོས་རེད་བ་ལ། གོ་རམས་པ་གིས་གསུངས་པ་དེ་ད་ལྟ་ཤཱཀྱ་མཆོག་ལྡན་གྱིས་གསུངས་པ་དེ་གི་གབ་ན་འདི་ཏོག་ཙམ་གོ་རྒྱུ་འདྲ་ཅིག་འདུག་ལ། ད་ལྟ་ཤཱཀྱ་མཆོག་བརྟན་པར་འགྱུར་ཞེས་པའི་གི་སྐབས་དེ་དང་། བར་དོ་བདག་ནི་ལྡོག་པ་དང་ཞེས་པའི་གི་ད་ཁོ་གི་སྐབས་གསུམ་ཕྱེ་ནས་གསུང་གི་འདུག་བ་ལ། མ་བརྟགས་མ་དཔྱད་པའི་སྐབས། ཅུང་ཟད་དཔྱད་པའི་སྐབས། ཤིན་ཏུ་དཔྱད་པའི་སྐབས། ཤིན་ཏུ་དཔྱད་པའི་སྐབས་སུ། དེ་ནས་བདེན་བདེན་མེད་གཉིས་དངོས་འགལ་རེད། སྤྱིར་དངོས་འགལ་མ་རེད་ཟེར་ཤཱཀྱ་མཆོག་ལྡན་གྱིས་དེ་འདྲས་ཅིག་གསུང་གི་འདུག་ལ། དེ་ཡིན་དུས་ད་ལྟ་ང་ཚོ་རིགས་ཚོགས་དྲུག་གི་ནང་ལོགས་ལས་མང་ཆེ་བ་དེ་ང་ཚོ་ཐེག་པ་ཐུན་མོང་སྟོང་ཉིད་རང་གཏན་ལ་དབབ་ཀྱི་རེད་ཟེར་ཡ་ཅིག་ ལན་དེ་འདྲ་ཞིག་གསུངས་ཤག་ལ། ད་ལྟ་དགེ་བཤེས་ལགས་ཀྱིས་ལན་དེ་དག་ཆ་ཆོག་ཆོག་དེ་གིས་གསུངས་པ་ནང་བཞིན་ཞུས་བཞག་ན་ཕལ་ཆེར་འགྲིག་ས་རེད་བསམ་བསམ་ཞིག་འདུག་ལ། དེ་མ་ཡིན་ན་ཀུན་མཁྱེན་གོ་རམས་པ་གིས་གསུངས་པ་ནང་བཞིན་ཐ་སྙད་ལ་དགོངས་པ་རེད་ཟེར་ན་འདི་ཏོག་ཙམ་མ་འགྲིག་པ་འདྲ་ཅིག་རེད་ལ། གང་ཡིན་ཟེར་ན་རང་བཞིན་གྲུབ་པ་དང་རང་བཞིན་མེད་པ་ལོག་པའི་ཕྱིར་ཟེར་ཡ་དེ་ཁོ་ག་རེ་ཟེར་ན་བདེན་པ་ཡང་མ་ཡིན་བདེན་མེད་མ་ཡིན་ཟེར་དེ་ཁོ་ཁས་བླངས་དགོས་རེད་ལ། དེ་ཡིན་དུས་ད་ལྟ་ཀུན་མཁྱེན་གོ་རམས་པ་གིས་གསུངས་པ་འདི་ད་ཏག་ཏག་རང་འགྲོ་གི་མེད་ན་ཤཱཀྱ་མཆོག་ལྡན་གྱིས་གསུངས་པ་འདི་གིས་ཅིག་བྱས་པ་ཡིན་ན་ཁོ་རང་སྐབས་གཉིས་པའི་གི་སྐབས་སུ་ཁོ་རང་དངོས་འགལ་འདྲ་ཅིག་བརྩིས་ནས་སྤྱིར་བཏང་དངོས་འགལ་མ་རེད་ཟེར་ཡ་ཅིག་དེ་འདྲས་ཅིག་ཁས་ལེན་ཐུབ་ན་ཟེར་དེ་འདྲས་ཅིག་ཡིན་ན་ལགས། ཐུགས་རྗེ་གནང་། ད་བགྲོ་གླེང་སྐབས་འདིའི་བགྲོ་གླེང་ཅིག་མཇུག་བསྡོམས་སྙིང་བསྡུས་ཅིག་ཞུ་ཆོག་པ་བྱེད། བགྲོ་གླེང་དང་པོའི་ད་ལྟ་གསུང་བཤད་སྙན་སྒྲོན་ཞུ་མཁན་འབྲས་སྤུངས་བློ་གསལ་གླིང་གི་མཁས་པའི་དབང་པོ་རྒན་ཡེ་ཤེས་ཐབས་མཁས་ཀྱི་རྩོམ་ཤོག་དང་དེའི་ནང་དྲི་བ་དྲིས་ལན་གནང་ཡ་ད་གནད་འགག་ཆེ་བ་གཅིག་དེ་སེམས་ཙམ་པའི་ལུགས་ལ་ཕྱི་དོན་མེད་པ་ཡིན་ན་ད་གཟུགས་སོགས་དེ་གའི་བཞག་ཐུབ་ཀྱི་ཡོད་མེད། ཅིག་འདི་ད་གནད་འགག་ཆེན་པོ་ཅིག་སྤྱིར་བཏང་དབུ་མ་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་མ་གྲུབ་པ་ན་ཐ་སྙད་དུ་བྱ་བྱེད་རྣམ་གཞག་འཐད་པ་ཟེར་ཡ་དེ་དཔེ་འཇོག་ཁག་པོ་ཡོད་པ་ནང་བཞིན་སེམས་ཙམ་པའི་ལུགས་ལ་ཡང་ཕྱི་དོན་མེད་པའི་སྟེང་ནས་གཟུགས་སོགས་ཐ་སྙད་དུ་ཡོད་མེད་དེ་ཞེ་དྲག་གནད་འགག་ཆེན་པོ་ཅིག་བརྩིས་དུས་དེ་འདིའི་སྐོར་ལ་ཡང་ད་ལྟ་དོགས་སློང་དང་འདི་གའི་བགྲོ་གླེང་འདུག་སེ་བྱུང་སོང་། གཙོ་ཆེ་ཤོས་རྒན་ལགས་ཀྱི་རྩོམ་ཤོག་ཤོག་ངོས་9་ཙམ་ཅིག་འདུག་འདི་གའི་ད་ཞིབ་ཚགས་པོ་བྱས་འདུག་སེ་ཕར་མཇལ་བ་ཡིན་ན་འདི་ན་གནད་འགག་ཆེན་པོ་མང་པོ་ཅིག་འདི་ནང་འདུག་སེ་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་རྩོམ་ཤོག་གཉིས་པ་ད་ལྟ་དགེ་བཤེས་རྒྱལ་མཚན་དབང་འདུས་ལགས་ཀྱིས་འདི་ནང་ད་གཙོ་ཆེ་ཤོས་དགག་བྱ་བདེན་གྲུབ་དབང་ཤེས་སྣང་མི་སྣང་འདིའི་སྐོར་ལ་བའི་གསལ་བཤད་དང་དོགས་སློང་མང་པོ་བྱུང་སོང་ལ། གཙོ་ཆེ་གཅིག་དེ་དབུ་མ་རང་རྒྱུད་པའི་ལུགས་ལ་ད་རང་གི་མཚན་ཉིད་གྲུབ་བདེན་པར་མ་གྲུབ་བྱས་ནས་ནམ་རྒྱུན་ཅིག་གསུང་གི་ཡོད་རེད། དེའི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ ཤེས་རབ་སྒྲོན་མེའི་སྐབས་སུ་འགྲེལ་ཡོང་དུས་ཁ་གསལ་པོ་ཡོད་བསྡད་ཅིག་རེད། ཡིན་ན་ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡང་ད་རང་གི་མཚན་ཉིད་གྲུབ་པ་གྲུབ་ཟེར་ཅིག་ཞལ་བཞེས་གནང་གི་ཡོད་པ་དེ་གཞུང་ཁ་གསལ་པོ་ག་བ་ཡོད་མེད་འདི་དོགས་སློང་ཅིག་བྱུང་སོང་། ད་ལྟ་ང་ཚོ་ལྟ་གྲུབ་ཀུན་བཏུས་ཀྱི་གྲུབ་མཐའི་སྐོར་དེ་རྩོམ་སྒྲིག་ཞུས་པའི་སྐབས་ལ་ཡང་འདི་ཁུངས་གསལ་པོ་ཞེ་པོ་ཅིག་མ་རག་པ་བྱས་བྱས་ནས་ད་གཙོ་བོ་འདྲ་བོ་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་མཚན་གཞི་གི་རྣམ་ཤེས་ཁས་ལེན་གྱི་ཡོད་དུས་གང་ཟག་ཟེར་ཏེ་བཏགས་དོན་བཙལ་ནས་རྙེད་པ་ཅིག་བཞག་གི་ཡོད་པ་ཡིན་དུས་འདིའི་ཐོག་ནས་ད་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཅིག་གྲུབ་ཐུབ་འདུག་ཟེར་ཡ་ཅིག་ང་ཚོས་ད་ལྟ་ཁུངས་འདྲ་བོ་དེ་འདི་འདྲ་ཅིག་སྒང་ལ་བཞག་ཡོད་རེད། གཙོ་ཆེ་ཤོས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་མདོ་སྡེ་དགོངས་འགྲེལ་གྱི་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ། གཞན་དབང་ཡིན་རུང་རང་གི་མཚན་ཉིད་གྲུབ་བྱས་ནས་འདི་འདྲ་ཅིག་གསུངས་ཡོད་དུས་འདིའི་དགོངས་པ་དེ་ག་འདྲས་འགྲིག་གི་འདུག་རེད་བ། འདི་གའི་དེ་ཞིབ་འཇུག་བྱས་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ད་རྩོམ་ཤོག་ད་ལྟ་གསུམ་པ་སྙན་སྒྲོན་ཞུ་མཁན་རྒན་ད་ལྟ་མཁས་པའི་དབང་པོ་རྒན་སློབ་དཔོན་རིག་འཛིན་རྡོ་རྗེ་མཆོག་ནས་རྩོམ་ཤོག་ནང་ལ་ད་དཔལ་ས་སྐྱ་པའི་ལྟ་བའི་བཞེད་སྟངས་དེ་དང་འབྲེལ་བའི་ཐོག་ནས་ཧྭ་ཤང་གི་ལྟ་བ་དང་ཡོད་མིན་མེད་མིན་ལྟ་བ་གསུང་ཡ་དེ་དང་དཔལ་ས་སྐྱ་པའི་ད་ལྟ་མཐའ་བཞི་སྤྲོས་བྲལ་ཟེར་འདི་ཚོའི་ཁྱད་པར་ག་རེ་ཡོད་མེད། འདི་གའི་དེ་དང་དགག་བྱ་སྦྱར་མ་སྦྱར་འདི་ཚོའི་སྐོར་དེར་བཤད། སྤྱིར་བཏང་རྒྱ་གཞུང་ནང་ལོགས་ལ་ཅིག་རང་གི་མཚན་ཉིད་གྲུབ་པ་དང་བདེན་པར་གྲུབ་པ་འདི་གའི་སྐབས་རེ་ཅིག་གཅིག་པ་གསུང་ཡ་དང་སྐབས་རེ་ཡང་ཁྱད་པར་ཕྱེ་ཡ། ད་ནང་བཞིན་གྱི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ཚིག་གསལ་དང་འགྲེལ་བ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏ་དང་སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་འདི་ཚོའི་ནང་ཡོད་ཀྱང་རང་བཞིན་གྱིས་མེད་གསུང་ཡ་དེ་འདྲའི་ཚིག་གསལ་པོ་ཡོད་དེ་འདི་འདྲའི་མང་པོ་ཡོང་བསྡད་འདུག་དེ་ཙང་ད་འདི་རྒྱ་གཞུང་གི་དགོངས་པ་དེ་སྐབས་རེ་བདེན་པར་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་འདི་གའི་དེ་ཡང་གཅིག་པ་འདྲ་བོ་གསུངས་ཡོང་ཡ། དཔེར་ན་རང་རྒྱུད་པའི་ལུགས་ལ་ཅིག་འདི་འདྲའི་ཡོང་བསྡད་འདུག་དེ་གའི་དེ་རྒྱ་གཞུང་གི་ཚིག་ཟིན་རང་ལ་ཡང་ཅིག་དགོངས་པ་བཞེས་ཡ་འདི་འདྲའི་ཡོད་ཀྱི་རེད། ད་གཙོ་ཆེ་ཤོས་དེ་རིང་དེ་རྩོམ་ཤོག་སྙན་སྒྲོན་ཞུ་མཁན་གསུམ་གྱི་ཐོག་ནས་ཞེ་དྲག་གི་ནང་དོན་དཔེ་གསལ་པོ་གསུང་ཡ་དང་དེའི་ཐོག་ལ་དྲི་བ་དྲིས་ལན་བགྲོ་གླེང་ལྷུག་པོ་ཞེ་དྲག་གནང་སོང་། ཐུགས་རྗེ་གནང་ཅེས་ཞུ་ཡ་དང་། གཙོ་ཆེ་ཤོས་ད་ལྟ་ལེགས་བཤད་སྙིང་པོའི་མཐའ་དེ་ལ་ཡ། ལེགས་བཤད་གཏེར་ཆེན་དེ་ཡི་གསུང་རབ་དོན། སྨྲ་བའི་ཁྱུ་མཆོག་ཀླུ་སྒྲུབ་ཐོགས་མེད་ཀྱིས། ཇི་བཞིན་བཀྲལ་བའི་ཚུལ་གཉིས་ཤིང་རྟའི་སྲོལ། དེ་བཞིན་འཆད་པའང་འདི་ལས་གཞན་ན་གང་ཞེས་བྱས་ནས། ལེགས་པར་བཤད་པའི་གཏེར་ཆེན་པོ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་དོན་ སྨྲ་བའི་ཁྱུ་མཆོག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་གཉིས་མེད་པའི་ཚུལ་དེ་དང་། བདག་ཉིད་ཆེན་པོ་སློབ་དཔོན་ཐོགས་མེད་ཀྱི་སེམས་ཙམ་པའི་ཚུལ་གཉིས་པོ་དེ་ཇི་བཞིན་འཆད་པ་ནང་བཞིན་པའི་རྗེ་རིན་པོ་ཆེ་གི་པའི་ལུགས་གཉིས་པོ་དེ་གི་སྲོལ་དེ་དཔྱིས་ཕྱིན་པ་རྒྱས་པར་འཆད་པ་ཅིག་བསྟན་བཅོས་ལེགས་བཤད་སྙིང་པོ་འདི་ལས་ཤེས་མེད་ཅེས་བྱས་ནས་རྗེ་རང་ཉིད་ནང་བཞིན། ད་ལེགས་བཤད་དེ་ཅིག་འཁོར་ལོ་དང་པོའི་མདོ་ལ་བརྟེན་ནས་བྱེ་མདོ་གཉིས་ཀྱི་ལྟ་བ་གཙོ་བོ་གང་ཟག་བདག་མེད་དང་། འཁོར་ལོ་བར་པའི་མདོ་ལ་བརྟེན་ནས་དབུ་མའི་ལྟ་བ་ཁྱད་པར་དབུ་མ་ཐལ་འགྱུར་བའི་ལྟ་བ། དབུ་མ་ཐལ་རང་གི་ལྟ་བའི་ཕྲ་རགས་དགག་བྱའི་ཚིག་དེ་ནང་བཞིན་འཁོར་ལོ་ཐ་མ་དགོངས་འགྲེལ་ལ་བརྟེན་ནས་སེམས་ཙམ་པའི་ལྟ་བའི་རྣམ་གཞག་དེ་གས་དེ་ད་ཅིག་སློབ་དཔོན་གྲགས་ཆེ་བ་སོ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 འི་གི་འདོད་ཚུལ་ཇི་མ་ཇི་བཞིན་མར་གསུངས་རྗེས། འདི་ནས་གྲུབ་མཐའ་གོང་མ་གོང་མའི་གྲུབ་མཐའ་འོག་མ་འོག་མའི་འདོད་ཚུལ་དེ་གས་ལ་སྐྱོན་བརྗོད་གནང་རྗེས། ད་འདི་འདྲས་ཀྱི་ནང་པའི་གྲུབ་མཐའ་སྨྲ་བ་བཞི་ཀའི་གི་ལྟ་བའི་འདོད་ཚུལ་ཐུན་མོང་མ་ཡིན་པ་བསྟན་པ་གཅིག་དང་། ཞོར་ཞོར་ལ་ཡང་བོད་སྔ་རབས་པ་རྣམས་ཀྱི་འདོད་ཚུལ་འཐད་མི་འཐད་འདི་འདྲས་ཀྱི་དགག་བཞག་མཛད་བསྡད་པའི་ད་བསྟན་བཅོས་འདི་འདྲས་ཅིག་བོད་གངས་ཅན་ལྗོངས་ལ་བྱུང་མ་མྱོང་བ་ཙམ་དུ་མ་ཟད། རྒྱ་གར་འཕགས་པའི་ཡུལ་ལའང་ཕལ་ཆེར་བྱུང་མེད་པའི་ཚོད་འདྲ་བོ་ཅིག་འདི་འདྲས་ཀྱི་ད་བསྟན་བཅོས་པའི་ཅིག་རང་རྐང་དུ་བརྩམས་བསྡད་པའི་ད་བསྟན་བཅོས་འདི་འདྲ་ཅིག་ཐོག་ལ་ཡང་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བགྲོ་གླེང་འདིའི་ཚོགས་མགོན་ལ་ཡང་ཆིབས་བསྒྱུར་བཀའ་དྲིན་བསྐྱངས། འདིའི་ཐོག་ལ་ཡང་ད་ཅིག་རི་བོ་དགེ་ལུགས་པའི་བསྟན་བདག་རྣམ་པ་དང་། ད་ག་ནང་བཞིན་གྱི་ཆོས་བརྒྱུད་ཁག་གི་པའི་མཁས་དབང་ད་མང་པོ་ཅིག་འདི་འདྲའི་ཐོག་ལ་ཡང་བགྲོ་གླེང་འདི་འདྲའི་ཅིག་མཉམ་འཛོམས་ཐུབ་པ་དེ་ཞེ་དྲག་གི་སྐལ་བ་བཟང་པོ་ཅིག་དང་གོ་སྐབས་བཟང་པོ་ཅིག་ཡིན་བསམ་འདུག་བྱས་ནས་དྲན་གྱི་ཡོད་ལ། དེ་རིང་འདིའི་བགྲོ་གླེང་ཉི་མ་གསུམ་གནང་བ་འདིའི་བརྒྱུད་ནས་བགྲོ་གླེང་འདིའི་དངོས་སུ་མཉམ་ཞུགས་གནང་མཁན་ཚོ་ལ་ཡང་བློ་སྐྱེད་ཆེན་པོ་ཅིག་དང་། ལྷག་པར་ལེགས་བཤད་སྙིང་པོའི་ཐོག་ལ་ཡང་ཅིག་དོགས་སློང་མང་པོ་ཡོང་ཡ་ཙམ་དུ་མ་ཟད་པའི་འདིའི་བརྒྱུད་ནས་རྗེ་རིན་པོ་ཆེའི་གསུང་ལ་ཡང་ཐུགས་སྣང་དང་དོ་སྣང་ཡོད་དེ་མང་པོ་ཅིག་ལ་ཡང་དེ་རིང་གོ་སྐབས་འདིའི་བརྒྱུད་ནས་དམིགས་བསལ་གྱི་བློ་སྐྱེད་ཆེན་པོ་ཅིག་ཡོང་ཡ་ཅིག་རེ་བ་ཅིག་དང་སྨོན་འདུན་ཞུ་གི་ཡོད། འདི་ཡིན་དུས་གོ་སྒྲིག་གནང་མཁན་ཀིརྟི་བྱེས་པ་གྲྭ་ཚང་གི་ཅིག་ཀིརྟི་རིན་པོ་ཆེ་དབུས་པའི་འབྲེལ་ཡོད་ཕྱག་ལས་གནང་མཁན་ཡོངས་ལ་ཡང་ཅིག་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་མཐའ་དོན་ཞུ་ཡ་འདི་འདྲ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་ཐུགས་བཞེད་ལྷུན་གྱིས་འགྲུབ་པའི་སྨོན་འདུན་འདུག་ཞུ་ཡ། ཐུགས་རྗེ་གནང་། བགྲོ་གླེང་འདི་གྲུབ་པ་དང་གོང་ཚུགས་པ་སང་ཡིན། ཆུ་ཚོད་དང་པོ་ནས་སྔ་དྲོ་ལྟར་སྔ་འགྱུར་ཞུ། བཀའ་གནང་ལ་ཆོས་བརྒྱུད་དང་སེར་སྐྱ་ཕོ་མོ་རིས་མེད་ཀྱི་མཁས་པའི་བགྲོ་གླེང་དམ་བཅའ་ཆེན་མོ་ཐེངས་དང་པོ་ཚོགས་རྒྱུ་ལགས་ན། དགའ་ལྡན་ཤར་བྱང་གཉིས་དང་བཀྲ་ཤིས་ལྷུན་པོ། དཔལ་སྤུངས། འགན་བཞེས་དགོས་པའི་ཆུ་ཚོད་དང་པོ་མ་ཟིན་ཙམ་ལ་ཚོགས་རའི་ནང་འཛོམས་པ་གནང་དགོས།